དང་པོ་དེ་ལྷ་ལུང་དཔལ་རྡོར་གྱིས་དར་མ་འུ་དུམ་བཙན་བཀྲོངས་པའི་ལོ་རྒྱུས་དེ་རྐང་པ་ཚུགས་ཀྱི་མི་འདུག་གཉིས་པ་དེ་ག་རེ་རེད་ཟེར་ན། དར་མ་འུ་དུམ་བཙན་གྱིས་སངས་རྒྱས་ཆོས་ལུགས་བསྣུབས་པའི་རྐང་པ་ཚུགས་ཀྱི་མི་འདུག་རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ང་རང་ཚོའི་ནམ་རྒྱུན་གྱི་རྒྱ་ཁྱབ་ལ་ལོ་རྒྱུས་ག་རེ་བཤད་ཡོང་གི་ཡོད་རེད་ཟེར་ན། དར་མ་འུ་དུམ་བཙན་གྱིས་སངས་རྒྱས་ཆོས་ལུགས་བསྣུབས་ཙང་ལྷ་ལུང་དཔལ་རྡོར་གྱིས་བཀྲོངས་པ་རེད་ཞུ་གི་ཡོད་རེད་པ། ད་ཡིན་ནའི་ལས་ང་ཚོ་ཆོས་རྒན་ཐར་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་གནང་བའི་བཙན་པོའི་མཚན་ལམ་ཞེས་དེབ་དེ་བལྟས་ཡོང་དུས་ཙམ་པ་ནི། དང་པོ་དེ་ལྷ་ལུང་དཔལ་རྡོར་གྱིས་དར་མ་འུ་དུམ་བཙན་བཀྲོངས་པའི་ལོ་རྒྱུས་དེ་རྐང་པ་ཚུགས་ཀྱི་མི་འདུག་གཉིས་པ་དེ་ག་རེ་རེད་ཟེར་ན། དར་མ་འུ་དུམ་བཙན་གྱིས་སངས་རྒྱས་ཆོས་ལུགས་བསྣུབས་པའི་རྐང་པ་ཚུགས་ཀྱི་མི་འདུག་ད་འདི་ནང་ག་རེ་གསུངས་འདུག་ཟེར་ན། ལྷ་ལུང་དཔལ་རྡོར་དེ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་དམག་དཔོན་དེ་འདྲ་ཅིག་རེད། ཨ་ནི་ཁོ་རང་སྐབས་ལ་ག་རེ་ཟེར་ན། མཁན་ཆེན་ཞི་བ་འཚོའི་འོག་ལ་རབ་ཏུ་བྱུང་དེ་འདྲས་ཀྱི་སྐབས་ཀྱི་མི་ཅིག་རེད་འདུག་ཨ། དེ་འདྲས་ཡིན་དུས་ཙམ་པ་ནི་དར་མ་འུ་དུམ་གྱི་བཙན་སྐབས་སུ་བཞུགས་ཡོད་པ་ཆ་བཞག་ན་ལས། ད་ལོ་རྒན་འཁོགས་དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ་རྟ་ལ་ཞོན་བྱས་ནི་རྒྱལ་པོ་བཀྲོངས་པ་རེད་ཟེར་དུས་ཙམ་པ་ནི་རྐང་ཚུགས་ཀྱི་མི་འདུག་གསུངས་འདུག་ཨ། གཉིས་པ་དེ་ག་རེ་ཟེར་ན། དར་མ་འུ་དུམ་བཙན་གྱིས་སངས་རྒྱས་ཆོས་ལུགས་བསྣུབས་པ་རེད་ཟེར་ཏེ་རྐང་ཚུགས་ཀྱི་མི་འདུག་ག་རེ་ཟེར་ན། སངས་རྒྱས་ཆོས་ལུགས་བསྣུབས་ཀྱོག་གི་ལོ་རྒྱུས་དེ་ཚོ་མང་ཆེ་ནི་བསྟན་པ་ཕྱི་དར་སྐབས་ཀྱི་ཆོས་འབྱུང་ལོ་རྒྱུས་དེབ་དེ་ནས་བྱུང་ཀྱོག་རེད། ཡིན་ནའི་ལས་ག་རེ་ཟེར་ན། ཏུན་ཧོང་གི་ཡིག་ཆ་དེ་འདྲའི་ནང་ག་རེ་བཏོན་ཡོང་གི་རེད་ཟེར་ན། དར་མ་འུ་དུམ་བཙན་གྱིས་ནི་སྐབས་དེ་དུས་ཙམ་པ་ནི་ཆོས་ལུགས་ཐོག་ནས་བསྔོ་བ་སྨོན་ལམ་བཏབ་ཀྱོག་འདུག་དེ་ག་ནང་བཞིན་ག་རེ་ཟེར་ན། ལྷ་ཁང་བཞེངས་ཀྱོག་དེ་ག་ནང་བཞིན་མཆོད་པའི་སྒྲུབ་ཀྱོག་དེ་འདྲའི་གི་ལོ་རྒྱུས་མང་པོ་ཞེ་པོ་བཏོན་ཡོང་གི་འདུག་ཨ། ཏུན་ཧོང་ཡིག་ཆ་དེ་ཡིན་པ་ཆ་བཞག་ན་ང་ཚོའི་བསྟན་པ་ཕྱི་དར་གྱི་སྔོན་ལ་གི་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་རེད་པ། འདི་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན། ང་རང་ཚོའི་ད་དེང་སང་གི་ལོ་རྒྱུས་ནང་ནས་བྱས་ཤིང་ནས། སྲིད་དབང་ཁ་འཐོར་ཡ་དེ་ཆོས་ལུགས་བསྣུབས་བྱས་བྱས་ནས་ཁོ་རང་བཀྲོངས་པའི་རྒྱུ་མཚན་ལ་འདི་གཅིག་པོ་རེད་པ། ཡིན་ནའི་ལས་བཙན་པོའི་སྲིད་དབང་ཁ་འཐོར་ཡ་དེ་འདི་ནང་ལ་དཔྱད་པ་གནང་དུས་ཙམ་པ་ག་རེ་གསུངས་འདུག་ཟེར་ན། གཅིག་དེ་ག་རེ་ཟེར་ན། སྲིད་འཛིན་དབར་གྱི་འགལ་ཟླ། གཉིས་པ་དེ་འབངས་གྱེན་ལོག་རེད་གསུངས་འདུག་ཨ། ད་སྲིད་འཛིན་དབར་གྱི་འགལ་ཟླ་དེ་ག་རེ་ཞུགས་འདུག་ཟེར་ན། ང་ཚོའི་ནམ་རྒྱུན་གྱི་གོ་བ་བྱས་ཤིང་ནས། འོད་སྲུང་ཟེར་དེ་དར་མ་འུ་དུམ་བཙན་གྱི་སྤུ་གུ་ལ་བརྩི་གི་ཡོད་རེད་པ། ཡིན་ནའི་ལས་ག་རེ་ཟེར་ན། ཏུན་ཧོང་ཡིག་ཆའི་ནང་ནས་བྱས་ཤིང་ཁོ་རང་གཉིས་ཀྱི་འབྲེལ་བ་དེ་ཁུ་དབོན་གྱི་འབྲེལ་བ་རེད་ཤག་འོད་སྲུང་འདི་ག་རེ་ཟེར་ན། ཁྲི་རལ་པ་ཅན་གྱི་བུ་བྱས། ཨ་ནི་ཡིན་ནའི་སྐབས་དེ་དུས་ཙམ་པ་ཁྲི་རལ་པ་ཅན་སྐུ་གཤེགས་དུས་ཙམ་པ་ནི་སྤུ་གུ་དེ་མར་སྐྱེས་མེད་དུས་བྱས་ནི་ཧ་མ་གོ་བ་བྱས། སྐབས་ལ་ག་རེ་ཟེར་ན། ཁོ་རང་གི་གཅེན་པོ་དར་མ་འུ་དུམ་བཙན་གྱི་ཁྲི་ལ་འཁོད་ཚར་དུས་ཙམ་པ་ཨ་ནི་སྐབས་ལ་སྐྱེས་པ་རེད་གསུངས་འདུག་ཨ། དེ་འདྲ་བྱེད་དུས་ཙམ་པ་ནི། སྲིད་འཛིན་གྱི་ཤོག་ཁག་གཉིས་ཆགས་བྱས། གཅིག་དེ་ཕོ་བྲང་འོད་སྲུང་། གཅིག་དེ་ཨ་ནི་དར་མ་འུ་དུམ་བཙན། ཨ་ནི་སྐབས་ལ་དར་མ་འུ་དུམ་བཙན་ཁོ་རང་སྲིད་དབང་བཟུང་བྱས། སྐབས་ལ་ག་རེ་ཟེར་ན། རིགས་ཀྱི་མྱུ་གུ་དེ་འདྲ་མེད། སྤུ་གུ་དེ་འདྲ་མེད་དུས་ཙམ་པ་ཨ་ནི། ག་རེ་ཟེར་ན། ཕོ་བྲང་འོད་སྲུང་དང་ཨ་ནི་ཡུམ་བརྟན་ཁོ་རང་གཉིས་བར་ལ་འགལ་ཟླ་དེ་འདྲ་བྱུང་བྱས་ནི། ནང་འཁྲུག་བྱུང་དུས་ཙམ་པ་ཨ་ནི་འབངས་གྱེན་ལོག་དབུས་གཙང་ནས་ཡིན་ནའི་འདྲ། མདོ་ཁམས་ཁུལ་ནས་ཡིན་ནའི་འདྲ། དེ་འདྲ་བྱུང་བྱས་ཨ་ནི་སྲིད་དབང་ཁ་འཐོར་བ་རེད་གསུངས་འདུག་ཨ། ད་དེའི་ནང་ལ་ལྟ་བ་གལ་ཆེན་པོ་དེ་ག་རེ་འདུག་ཟེར་ན། ཡུམ་བརྟན་ཟེར་དེ་ག་རེ་ཟེར་ན། མ་གཞི་ཆོས་འབྱུང་ཁ་གི་ནང་ལ་ཡུམ་བརྟན་ཟེར་དེ། དར་མ་འུ་དུམ་བཙན་གྱི་བུ་རེད་གསུང་གི་ཡོད་རེད་དེ། ཡིན་ནའི་ལས་དེའི་ནང་ལ་ཡུམ་བརྟན་ཟེར་དེ་ག་རེ་ཟེར་ན། མཆིམས་ཀྱི་ད་རྒྱུད་ཀྱི་སྤུ་གུ་ཅིག་རེད་གསུང་གི་འདུག་ཨ། དེ་འདྲས་བྱས་བྱས་ནི། དར་མ་འུ་དུམ་བཙན་ལ་རིགས་ཀྱི་མྱུ་གུ་དེ་འདྲས་མེད་དུས་ཙམ་པ་དེ་ནི་འོད་སྲུང་ཁོ་རང་བཙན་པོའི་ད་དེ་དྭངས་མ་དེ་འདྲས་རེད་པ། དེ་འདྲས་ཡིན་དུས་ཙམ་པ་སྲིད་འཛིན་དབར་གྱི་འགལ་བ་ལ་བརྟེན་བྱས་ནི། སྐབས་དེ་དུས་སངས་རྒྱས་ཆོས་ལུགས་ཡིན་ནའི་འདྲ། རིག་གནས་ཡིན་ནའི་འདྲ། དེ་ག་ནང་བཞིན་ཆབ་སྲིད་ཚང་མ་ལ་བརྡབ་ཆག་ཞེ་པོ་བྱུང་བ་རེད་གསུངས་འདུག་ག་ད་སངས་རྒྱས་ཆོས་ལུགས་དེ་ག་འདྲས་སེ་ནུབ་པ་རེད་ཟེར་ན། ཡིན་རྒྱུ་བྱས་ཤིང་། སྤུར་རྒྱལ་སྲིད་དབང་སྐབས་དུས་ཙམ་པ་སངས་རྒྱས་ཆོས་ལུགས་དེ་ལ་ཨ་ནི་ག་རེ་ཟེར་ན། དུས་རྒྱུན་གྱི་ཕྲན་བྱེད་མཁན་དེ་འདྲ་ཡོད་རེད་པ། ཡིན་ནའི་ལས་ག་རེ་ཟེར་ན། ནང་ཁུལ་ལ་ནང་འཁྲུག་དེ་འདྲ་བྱུང་། སྲིད་དབང་ཁ་འཐོར་དུས་ཙམ་པ་ཨ་ནི་ཕྲན་བྱེད་མཁན་དེ་འདྲ་མེད་དུས་ཙམ་པ་ཨ་ནི་རང་བཞིན་གྱིས་དེ་འདྲ་བྱས་པ་རེད་གསུངས་སྲོལ་ཅིག་འདུག་ཨ། དེ་རེད་ཤག་ཨ་ནི་ང་རང་ཚོ་ནམ་རྒྱུན་བཙན་པོའི་སྲིད་དབང་དེ་ག་རེ་སངས་རྒྱས་ཆོས་ལུགས་བསྣུབས་པ་ཙམ་གྱིས་འཐོར་བ་རེད་གསུང་ཡ་མི་འདུག་ག།